ད་ལེ་ཚན་ལྔ་པ་དེ་སྐར་མ་4་གི་ནང་ལ་མཇུག་བསྡུ་ཐུབ་པ་འདྲ་ཅིག་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་འདྲ་ཡིན་དུས། དོན་དམ་བདེན་པ་དགག་པ་ཟེར་དེ་རེད། ད་གོང་དུ་ཤིང་འཛིན་རྟོག་པ་ལ་སྣང་བ་གི་སྣང་བ་དེ་དོན་དམ་བདེན་པ་ཡིན་པ་བཀག་ཡ་དེ་རེད། དེ་ག་འདྲ་ཅིག་བཀག་ཡོད་རེད་ཟེར་གྱི་འོང་དེ། རྣམ་འགྲེལ་རྩ་བ་རང་ནས། དེ་ཡིས་ཇི་ལྟར་ཀུན་བརྟགས་པ། དེ་ནི་དང་པོ་དོན་དུ་མེད། གསལ་བ་རྣམས་ནི་རྗེས་མི་འགྲོ། རྗེས་འགྲོ་བཞིན་ནི་སྣང་བ་མེད་ཟེར། འོ་དེ་བྱས་ནས་གསུངས་པ་རེད་བ། དེ་ཡིས་ཇི་ལྟར་ཀུན་བརྟགས་པ་ཟེར་གྱི་འོང་དེ་ཤིང་གི་སྤྱི་བློ་དེ་ཡིས་ཇི་ལྟར་སྒྲོ་བཏགས་པའི་དེ་ནི་ཤིང་མ་ཡིན་ལས་ལོག་པར་སྣང་བ་དེ་ཆོས་ཅན་ཟེར་དགོས་རེད། ད་དེ་དང་པོ་དོན་དུ་མེད་དེ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་མེད་ཕྱིར། འོ་དེ་བྱས་ནས་བཀོད་པ་རེད། ད་དེ་ཁྱབ་པ་ཡོད་རེད་པས་ཟེར། ད་དེ་དཔྱད་པར་ཟེར་གྱི་འོང་དེ་རེད་བ། ཁྱབ་པ་དང་ལ་བསམ་བློ་གཏོང་དགོས་ཀྱི་རེད་བཞག་གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་མེད་ན། དང་པོ་དོན་དུ་མེད་པའི་ཁྱབ་རེད་དང་མ་རེད། ཁྱབ་པ་ཡིན་ན་རེད་བ། ཀ་བ་གཉིས་ཆོས་ཅན་ཟེར། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པ་རེད་བ། དང་པོ་དོན་དུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་གང་དུ་ཡང་མེད་པའི་ཕྱིར། དང་པོ་དོན་དུ་མེད་ཟེར་ལབ་ཐུབ་ཀྱི་མ་རེད། ཀ་བ་གཉིས་དེ་གཞན་དབང་རེད་བ། གསལ་བ་རང་མཚན་དང་རྫས་གཅིག་དང་ཐ་དད་ཟེར་རྒྱུ་དེ། ཀ་བ་གཉིས་ལ་གསལ་བ་རང་མཚན་དང་རྫས་གཅིག་ཐ་དད་གང་ཡང་ཡོད་མ་རེད། ཁོ་གཉིས་ལ་མ་རྩ་གཞི་རྩ་གི་ཆ་ནས་གསལ་བ་རང་མཚན་ཟེར་གྱི་ཡོད་མ་རེད། ཁོ་གཉིས་ལ་ཀ་བ་གཉིས་ལ་རྫས་གྲངས་ཟེར་གྱི་མེད་རེད་བ། དེ་བསམ་བློ་གཏོང་དགོས་ཡ་ཅིག་རེད་བཞག་དེ་ནས་གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར་ཟེར་བ་དེ་བྱས་ནས་བཀག་འདུག་བ། ད་དེ་འདྲ་ཅིག་བསམ་བློ་ཅིག་གཏོང་པ་ཡིན་ན་དེ་ནི་ཤིང་ཆོས་ཅན་ཟེར་བ། ད་དེ་ཁྱབ་པ་ཡོད་རེད་གོ་ཡོད་མ་རེད། དེ་ལ་ཡང་ཁྱབ་པ་དེ་ལ་དཔྱད་པར་བརྩི་དགོས་ཡ་འདྲ་ཅིག་རེད་བ། ཤིང་ཆོས་ཅན་ཟེར། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་པར་ཐལ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་སོང་བ་ཡིན་ན། གསལ་བ་རང་མཚན་དང་རྫས་ཐ་དད་ཆགས་འགྲོ་བ། དེ་ནས་སྤྱི་རྫས་གཞན་ཆགས་འགྲོ་འདུག་བ། རྫས་གྲངས་པ་འདོད་པ་ནང་བཞིན་ཆགས་འགྲོ་སོང་འདྲ་ཅིག་རེད་བ། གསལ་བ་རང་མཚན་དང་རྫས་གཅིག་ཏུ་མེད་དེ། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་བའི་ཕྱིར། འོ་ཡ། གསལ་བ་རྫས་ཐ་དད་པ་ན་ཕན་ཚུན་རྗེས་སུ་མི་འགྲོ་ན་རྫས་གཅིག་ཏུ་མེད་པའི་ཁྱབ་པ་དེ་ཁས་ལེན་དགོས་སོང་འདྲ་ཅིག་ཆགས་རེད་བ། གསལ་བ་རྫས་ཐ་དད་པ་དཔེར་ན་ཤ་པ་དང་ཤུག་པ་ལ་སོགས་པ་ན་ཕན་ཚུན་རྗེས་སུ་ཁས་འགྲོ་གི་མ་རེད་བ། འོ་དེ་ལ་ཤིང་དེ་འཕེན་པ་ཡིན་ན་དོགས་པ་ཟ་ཡ་འདྲ་ཅིག་རེད་ཤག་ད། དེ་དང་རྫས་ཐ་དད་དུ་མེད་དེ་ཟེར་གྱི་འོང་དེ། གསལ་བ་ལ་རྗེས་སུ་འགྲོ་བ་རང་གི་སྤྱི་རྫས་གཞན་དེ་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་ཟེར། འོ་དེ་ཟེར་ན་རྟགས་བཀོད་ཀྱི་འདུག་བ། གསལ་བ་ལ་རྗེས་སུ་འགྲོ་བ་རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་ན། དེ་ནས་གསལ་བ་དང་རྫས་ཐ་དད་དུ་མེད་པའི་ཁྱབ་པ་དང་། ད་ངོ་མ་ཡིན་ན་ཐར་ལམ་གསལ་བྱེད་ནས་བཀོད་པ་དེ། ཁྱབ་པ་ཡོད་དགོས་སོང་ར་ཅེར་བ། ཁྱབ་ཟེར་བ་ཡིན་ན་རེད་བ། གསལ་བ་རང་མཚན་གྱི་རྒྱུ་ཡོད་རེད་བ། གསལ་བ་རང་མཚན་ད་ཁོ་རང་རང་མཚན་རང་རེད་བ། འདི་རྫས་ཡིན་སོང་ཙང་གསལ་བ་རང་མཚན་གྱི་རྒྱུ་ཆོས་ཅན། གསལ་བ་རང་མཚན་དང་རྫས་ཐ་དད་དུ་མེད་པར་ཐལ། རེད་བ། གསལ་བ་ལ་རྗེས་སུ་འགྲོ་བ་རང་གི་སྤྱི་རྫས་གཞན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར། གསལ་བ་ལ་རྗེས་སུ་འགྲོ་བ་སྤྱི། བྱེ་བྲག་པ་མདོ་སྡེ་ཉོག་གི་སྤྱི་རྫས་གཞན་དེ་བློ་མ་འཁྲུལ་བ་ལ་སྣང་བ་ཟེར་གྱི་མེད་རེད་བ། བློ་དེ་འདྲའི་གི་སྣང་བསྡད་པ་དེ་བློ་འཁྲུལ་བ་འདྲ་ཅིག་མ་གཏོགས། དེ་ཡིན་དུས་ད་མདོ་ལབ་བསྡད་པ་ཡིན་ན། གསལ་བ་ལ་རྗེས་སུ་འགྲོ་བ། སྤྱི་རྫས་གཞན་དེ་བློ་མ་འཁྲུལ་བ་ལ་སྣང་བ་མེད་སོང་བ་ཡིན་ན། དེ་དང་རྫས་ཐ་དད་དུ་མེད་པའི་ཁྱབ་སོང་བ་ཡིན་ན་རེད་བ། ད་གསལ་བ་རང་མཚན་གྱི་རྒྱུ་དེ་ག་རེ་རེད་ཟེར། གསལ་བ་རྣམས་དང་རྫས་ཐ་དད་དུ་མེད་པར་ཐལ་ཟེར། རང་གི་གསལ་བ་རྣམས་དང་རྫས་ཐ་དད་དུ་ཡོད་རེད་བ། གསལ་བ་རང་མཚན་གྱི་རྒྱུ་རེད་བ། གསལ་བ་རང་མཚན་གྱི་རྒྱུ་ཡིན་སོང་ཙང་གསལ་བ་རང་མཚན་དང་རྫས་ཐ་དད་དུ་ཡོད་དགོས་མཁན་རེད། འོ་དེ་འདྲ་ཡིན་དེ། དེ་འདྲ་གི་རྟགས་སམ་དེ། ད་དངོས་ཁྱབ་ཀྱི་སྟེང་ནས་དཔྱད་པར་བརྩི་དགོས་ཡ། དེ་འདྲ་ཅིག་འདུག་བསམ་བསམ་འདྲ་ཅིག་རེད་བ། བྱས་ན་དེ་རེད། གཉིས་ནས་ད་ཤིང་འཛིན་རྟོག་པ་དེ། ཤིང་གསལ་ལ་བརྒྱུད་ནས་སྐྱེ་རེད་ཟེར་འདུག་ཟེར་ནས་ལབ་ཀྱིན་འདུག་ད་ཤིང་གསལ་ལ་བརྒྱུད་ནས་སྐྱེ་སྟངས་ག་འདྲ་རེད། དཔེར་ན་ཕུང་པོ། བདག་མེད་ཤེས་པའི་སྒྲ་དེ་ཕུང་པོ་སྐྱེ་གི་རེད་དམ་མ་རེད། ད་ཁྱད་ཆོས་གསུམ་ལྡན་གྱི་ཤིང་འཛིན་རྟོག་པ་དེ་ཤིང་ནས་སྐྱེ་རེད་མ་གཏོགས་ཤིང་འཛིན་རྟོག་པ་དེ་ཤིང་ནས་སྐྱེ་མ་རེད་ཟེར། ཤིང་འཛིན་རྟོག་པ་ཤིང་འབྲས་མ་རེད་ཟེར་ལབ་བསྡད་པ་ཡིན་ན། ད་ལྟ་རྩ་བ་རང་གི་སྟེང་ནས་བསམ་བློ་ཅིག་གཏོང་བ་ཡིན་ན་ཤིང་འཛིན་རྟོག་པ་དེ་ཤིང་ནས་སྐྱེ་བ་ཚང་འདྲ་ཅིག་རང་བཞིན་དེ་འཛིན་སྣང་སྟོང་བློ། དོན་མེད་ཀྱང་དེ་དོན་ཅན་འདྲ་ཟེར། འོ་འདུག་སེ་བྱས་ནས་གསུངས་འདུག་བ། དེ་ཡི་འབྲས་ཅན་མིན་དེ་ལས་ཐ་དད་མཐར་ཐུག་སྐྱེ་བ་གང་ཟེར། དེ་སྟེང་ལ་ཡང་བསམ་བློ་གཏོང་དགོས་ར་ཅིག་རེད་བཞག